ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་རྣམ་པ་ཚོའི་གི་སྐུ་མདུན་ལ་ཨ་ནི་བརྙན་ཐུང་ད་ལྟ་ཆོབ་ཀྱི་བརྙན་ཐུང་ཅིག་བཟོས་ཡིན། འདི་ཆོབ་འདི་ག་བ་ལ་གཞི་བཞག་བཟོས་ཀྱི་ཡོད་ལབ་ན། ང་རང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འགྲོ་སྟངས་ཅིག་ཡོད་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ན་ང་ཚོ་བོད་པ་ནང་ལོགས་ལ་ཅིག་གོམས་གཤིས་ཅིག་ག་རེ་ཡོད་ལབ་ན། ཅ་ལག་བསྐུར་ཡས་དཔེ་འདི་ཡོད་རེད་ད། དཔེ་དར་དེ་ཡོད་རེད་ད། ད་ལྟའི་དར་དང་དར་བཞིན་པའི་སྒང་ལ་རེད། སོང་ཙང་འོ་འདི་ལ་ངེད་ཀྱིས་ཁ་ཤས་ཤིག་བལྟས་ནས་ནི་ཅིག་འདི་གད་མོ་བྲོ་སོང་། ནི་ད་རྣམ་པ་ཚོ་མང་པོ་ལབ་ཀྱི་མི་རོགས། འདི་འཁྲབ་མཁན་འདི་ང་རང་རང་ཡིན། སོང་ཙང་ཨ་ནི་སྤྲོ་བོ་ཡོང་བའི་ངའི་རེ་བ་ཡོད། རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད། ཐུགས་ལྷོད་ལྷོད་བྱས་ནས་རོགས། ཨ་ནི་ལྟད་མོ་དེ་འདྲའི་འདྲ་བོ་ཅིག་དགའ་པོ་ཡོད་བྱུང་། ལྟད་མོ་ཆེན་པོ་ག་ཚོད་ད་གད་མོ་ཡོད་ཞུ། ལྟད་མོ་དེ་ཆེན་པོ་བྱུང་བ་ཡིན་ན་ཨ་ནི་བ་ཀོ་མེན་འདི་ནང་བྲིས་རོགས་བྱེད་རོགས། དེ་འདྲའི་འདྲ་བོ་མུ་མཐུད་ནས་དགོས་ཡོད་པ་ཡིན་ན་ལན་ད། སོང་ཙང་རྣམ་པ་ཚོ་ཚང་མ་གཟིགས་རོགས་བྱེད། ཨོ་ད་རྒྱལ་མཚན་ཁོང་ཕྱི་རྒྱལ་ཕར་ལོག་རོགས་ཡོད་ཚར་ད། ཁ་པར་བཏང་རང་ང་ཅ་ལག་ཁ་ཤས་ཤིག་བསྐུར་ཡ་ཡོད། ཧ་ལོ། ཨོ་ཧ་ལོ། བཀྲ་ཤིས་བདེ་ལེགས། ཨ་ལས་རྒྱལ་མཚན་ཡིན་པས་ཁྱོད་རང་། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡིན་ལ། ཨ་ལས་ཁྱོད་ད་ལྟ་ཕྱི་རྒྱལ་ག་པ་ནས་རེད། ཨ་རི་ནས་རེད་ལ། ཨ་ལེ་ལེ་ལེ། སྐུ་མཁྱེན་དགོངས་པ་མ་ཚོམ་ན། ང་ཨ་ཅག་ལ་ང་ཆང་སྣེ་དང་མ་ཎི་རིལ་བུ་ཆུང་ཆུང་ཅིག་བསྐུར་ཡ་ཡོད་ལ། ཨ་ལགས་ལགས། དེ་ང་ག་དུས་སྐྱེལ་ག་ཡོང་ག་ལ། ཡིན་ད་ཡིན་ད་ཡིན་ད། ཡ་ཡ་དེ་ནི་ད་རིང་ཆུ་ཚོད་3་པ་ཡང་མིན་ན་སང་ཉིན་བར་དུ་དེ་ལ་སྐྱེལ་ཚར་བ་ཡིན་ན་ཨ་ནི་འགྲིག་ས་རེད། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། བཀའ་དྲིན་ཆེ་བཀའ་དྲིན་ཤིན་ཏུ་ཆེ། ཨོ་ཁེ། Take care, take care. ཡ་ཡ། ཨོ་ཡ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཁེ། ཡ་ཡ་མཇལ་ཡོང་། ཨོ་ཡ། ཨོ་ངས་གོ་ཡ་བྱས་པ་ཡིན་ན་ད་ལྟ་རྒྱལ་མཚན་ཁོ་སང་ཉིན་གནངས་ཉིན་དེ་བ་ཕྱི་རྒྱལ་འགྲོ་དགོས་བསམ། ད་ཁོ་ལག་པ་ལ་ཅ་ལག་བསྐུར་ན་ཏག་ཏག་ཨོ་ཀུ་རོ་རོ། ཁོང་ཞིག་དང་རྒྱལ་མཚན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 ། ཅ་ལག་ཆེ་ལས་མི་དགོས་རོགས་ཞུ་དང་། ཨོ། ད་ཚོད་དགོས་ཡ། བཀྲ་ཤིས་རེད་ད། ཧ་ལོ། ཧ་ལོ་བཀྲ་ཤིས་བདེ་ལེགས་བདེ་པོ། ཨོ་བཀྲ་ཤིས་བདེ་ལེགས་བཀྲ་ཤིས། ཨོ། བདེ་པོ་བདེ་རྐྱང་རེད་བ། ཨོ་ང་ཁ་སང་ནས་ཡོང་དགོས་བསམ་སོང་། ད་ལྟ་ཡོང་ཡ་ཅིག་རག་མ་སོང་། ད་ཁྱོད་ག་དུས་འགྲོ་གི་ཡོད། ཨོ། ཁ་སང་ཅིག་ཐུག་མ་སོང་ཁྱེད་རང་། ཨོ། ད་ང་སང་ཉིན་གནངས་ཉིན་ཐོན་འགྲོ་གི་ཡོད་པ། སང་ཉིན་གནངས་ཉིན་ང་གནམ་གྲུ་ཡིན་པ། ཨ་ལེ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 ། ཁྱོད་ད་ལྟ་ཁྱོད་ཚོ་བསྡད་ས་འགྲམ་དེ་བ་ཅིག་ངའི་སྤུན་ཀྱག་བུ་མོ་ཡོད་རེད། ཁྱོད་ངོ་ཤེས་ཀྱི་ཡོད། འགྲམ་དེ་བ་ཅིག་ཡོད་རེད་ལགས་ཁྱོད་ཚོ། ཁྱོད་དེ་ད་ལྟ་སྤུན་ཀྱག་ཆུང་བ་དེ་ཕར་ཡོད་ཨ་ད་ལྟ། རེད་རེད། ང་ཚོ་ད་ལྟ་ཡར་སོང་མ་རེད་ད་ལྟ། སྐར་མ་10་ལམ་ཁ་རེད། ཨ་ལེ་སྐུ་མཁྱེན་ད་དགོངས་པ་ཁྱོན་མ་ཚོམ་ན། ང་མོ་ལ་ཀུར་ཏ་རྐང་གཉིས་གསུམ་ཅིག་བསྐུར་ཡ་ཡོད། ད་ལྟ་རྒྱ་གར་ཕྱི་རྒྱལ་ལ་རག་གི་མི་འདུག་ཨ། ཡ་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 ག་ཡོད་མ་རེད་ག་ཡོད་མ་རེད། འོ་ལགས་ལགས་ཐུགས་རྗེ་ཆེ། ཨ་ནི་ང་ག་དུས་སྐྱེལ་ག་ཡོང་ག་ལ། ཡ་ཡ་ཨ་ནི་ཆུ་ཚོད་3་པ་4་པ་དེ་བ་ཅིག་ལ་སྐྱེལ་ག་ཤོག་ད་ཨ་ནི། ལོ། ཡ་ཡ་ད་དགོངས་དག་ད་ཅིག་ཐུག་མ་སོང་ཁྱོད་སྐུ་མཁྱེན་དགོངས་དག་ལོ། ཡ་ཡ་སྐུ་མཁྱེན་ད་ང་དེ་རིང་གང་མགྱོགས་མགྱོགས་ཡོང་གི། ཡ་ཡ་ཐུགས་རྗེ་ཆེ། Take care. Bye bye. ལགས་སོ། ཡ་ཡ་ཨོ་ཁེ། ཨ་ནི་ཐུག་ཐུག་ཡ་ཡ། Take care. ད་གཉིས་པ་དེ་ལས་སོ་ཨ་ཅ་ལག་སྐྱེལ་ག་ད་ལྕགས་རྩི་ལྕགས་རྩི་བྱས་ན་མ་གཏོགས། ཡ་ད། བུ་བསྟན་འཛིན་རྒྱལ་མཚན་ཁོ་ད་སང་ཉིན་གནངས་ཉིན་དེ་བ་ཕྱི་རྒྱལ་འགྲོ་རོགས་ཡོད་ས་རེད། ད་ངའི་བུ་ཕར་ཡོད་རེད་བ། ད་ལོ་ཆང་ས་རེད་བུ། ཨ་ནི་བུ་ལ་ཕྱུ་པ་ཁ་ཤས་ཤིག་བཙེམ་རོགས་བྱེད་ལབ་སོང་བ། ད་ལྟ་ཁོ་ལ་སྐད་ཆ་ཞིག་དྲི་དགོས་རེད་བ། སུ་རེད་ཤི་ད། ཨ་ལོ། ཨོ་བཀྲ་ཤིས་བདེ་ལེགས་བུ། ང་ངོ་ཤེས་སོང་བས། ང་པ་རྡོ་རྗེ། ཨོ་བུ་བསྟན་འཛིན་བསྟན་འཛིན་གྱི་པཱ་ལགས་ཡིན་པ། ཨོ་པ་རྡོ་རྗེ་བཀྲ་ཤིས་བདེ་ལེགས། ངོ་ཤེས་སོང་བས། ཨོ། ངོ་ཤེས་སོང་ངོ་ཤེས་སོང་། རེད་ད་ང་འདི་ཅིག་ལབ་དགོས་བསམ་སོང་། ད་འདི་ལོ་འདི་ལ་ངའི་བུ་ཆང་ས་ཡིན་པ། ཨ་ལས་ཁོ་ཆང་ས་རྒྱག་ཡ་རེད། ཨོ། ཨ་ནི་ཕར་རྗེས་ཕྱི་རྒྱལ་འདི་བ་ལ་ཕྱུ་པ་འདི་འདྲ་གས་ཡག་པོ་རག་གི་མི་འདུག་བ། སོང་ཙང་ངས་ད་རྒྱ་གར་ནས་ཕྱུ་པ་ཁ་ཤས་ཅིག་བཟོས་ཡོད། ཨ་ནི་སྐུ་མཁྱེན། ཨོ་ཁེ་ཁེ། ཡ་ཡ་ཡིན་ད་ཡིན་ད། ང་ད་ཡིན་གཅིག་མིན་གཅིག་འགྲོ་ཐུབ་པ་ཅིག་ཡིན་ད་ཁོའི་ཆང་སར། ཨ་ནི་སྐུ་མཁྱེན་དུས་ཚོད་ཁོམ་པ་ཡིན་ན་ང་དེ་རིང་ཆུ་ཚོད་ག་དུས་ཤིག་བྱུང་བ། དེ་རིང་ཆུ་ཚོད་3་པ་4་པ་ཅིག་ལ་སྐྱེལ་ག་ཤོག་ད། ཡ་ཡ་ཡ། ཕྱུ་པ་གཅིག་པོ་རེད་བ། ཡིན་ལ་ཡིན་ལ། ཕྱུ་པ་གཅིག་པོ་ཡིན། གཞན་པ་གས་སྐུ་ཅི་མེད། ཕྱུ་པ་རྐང་གཉིས་གསུམ་བཞི་ལྔ་དྲུག་འདི་གམ་ཅིག་ཡོད་ལ། གཞན་པ་གས་སྐུ་ཅི་མེད་ལ། ཡ་ཡ་ཡ། ཆུ་གསུམ་པ་ཤོག་ད། ཡ་ཡ། ཐུགས་རྗེ་ཆེ། ཡ་ཡ། ཨོ་ཁེ། ཨོ་ཡ། ལགས་སོ་བུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བུ་ཚེ་རིང་ཚེ་རིང་དགའ་ཤོག་བུ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་བསྟན་འཛིན་རྒྱལ་མཚན། སང་ཉིན་གནངས་ཉིན་དེ་བ་ཅིག་འགྲོ་ཡ་ལ་སོང་། ཨ་ནི་ཅ་ལག་ཅིག་དགོས་ཡོད་ང་། ཁ་པར་ཞིག་རྒྱག་རོགས། ཨོ། ཚེ་རིང་སང་། ཧ་ལོ། ཧ་ལོ། བསྟན་འཛིན་རྒྱལ་མཚན་ཡིན་པས། ལགས་ཡིན་ལ། ང་གཞིས་ཆགས་ཀྱི་དེ་དང་ཨན་ཊི་ཅིག་ཡིན། སྐུ་མཁྱེན། ངའི་བུ་ནི་རེ་བ་ཅིག་འདུག་མ་གཞི་ནས་ཁྱེད་ལ་ཅི་ལྟ་ས་རེད། ཨོ། གསུངས་དང་གསུངས་དང་། སྐུ་མཁྱེན། སང་ཉིན་གནངས་ཉིན་ངའི་བུ་དེ་IC་དང་བི་ཟ་ཚང་མ་ཞུས་ཚར་བ་ཡིན་རོ། ཨ་ནི་ཁོ་རང་ཕར་འགྲོ་མཁན་རོགས་པ་མི་འདུག་རོ། ཨ་ནི་ངའི་བུ་ཆུང་ཆུང་གསང་སྤྱོད་དང་ཚང་མ་ཁོ་རང་ཁོ་རང་བཏང་ཤེས་ཀྱི་རེད་ལ། ཨ་ནི་སྐུ་མཁྱེན། བྱུང་ཐུབ་པ་ཡིན་ན་ཁྱེད་རང་མཉམ་དུ་ཁྲིད་རོགས་བྱེད་མཁན་ལ། གནམ་ཐང་བབས་པ་དང་ལེན་ག་སླེབས་ཀྱི་རེད། ད་དེ་དཀོན་མཆོག་ག་འདྲས་ཟིག་ན་ད་ཁག་ཚད་ཆགས་ས་མ་རེད། ཡ་ཡ་ཡ་ཡ། ཡ་ཡ། ད་བཏང་ཤོག་ད་བཏང་ཤོག་ད། བཏང་ཤོག་བཏང་ཤོག་ད་མི་ཚང་མས་ད་ཅ་ལག་ད་གང་ཅི་གང་ཅི་མི་ད་ཚང་མ་བསྐུར་གི་འདུག་དཀོན་མཆོག་ལགས་སོ་ལགས་སོ། འགྲིག་རེད་འགྲིག་རེད། དགོངས་དག་དགོངས་དག་ད་སྐུ་ཉིད་ཁག་པོ་བཟོས་སོང་ཅ་ལག་རེད་རེད། ང་ཅ་ལག་གས་སྐུ་ཅིག་བསྐུར་ཡ་མེད་ལ། ཅ་ལག་གས་སྐུ་ཅིག་མེད། སྤུ་གུ་ཆུང་ཆུང་ཞིག་སྙིང་རྗེ་མོ་ཅིག་ཡོད། རྙོག་དྲ་ཤེས་ཀྱི་མ་རེད། ཁོ་རང་ལག་པ་ལ་ཀུར་ཀུ་རེ་ཅིག་སྤྲད་བཞག་ན་འགྲིག་རེད། ཡ་ཡ། ཨོ་ཁེ། ང་སང་ཉིན་གནངས་ཉིན་ག་ཐོན་ཡིན། ཨ་ནི་ཞོགས་ཀས་སང་ཉིན་གནངས་ཉིན་ག་ཞོགས་ཀས་སྔ་སེ་ཕར་བཏང་ཤོག་ནང་ལ། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དགོངས་དག་སྐུ་མཁྱེན། དཀའ་ལས་བཟོས་སོང་ད། ག་ཡོད་མ་རེད། ག་ཡོད་མ་རེད་ཨ་ཅག་ཡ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 ། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འོ་ཡ་འོ་ཡ་འོ། ཨོ་ཁེ། འོ་ཡ་འོ། དཀོན་མཆོག་ད་ཞེད་སྣང་ལ་དཀོན་མཆོག་ང་ཚོའི་བོད་པའི་ད་ཅ་ལག་ཡིན་ན་ད་འོང་ས་རེད་ད། ད་སོ་སོ་སྤུ་གུ་ཡིན་ཙང་བསྐུར་གི་འདུག་ད། དཀོན་མཆོག་དཔེ་ཛ་དྲག་པོ་སླེབས་ཚར་འདུག་ད། དཀོན་མཆོག་ཧ་ལོ། ད་རྣམ་པ་ཚོ་གཟིགས་ད་དེ། ད་འདི་ངེད་ཀྱི་ཅ་ལག་རེད་ད། ད་འདི་པཱ་ལགས་ཀྱིས་ད་བུ་ལ་ཕྱུ་པ་བསྐུར་ཡོད་ལ། ད་འདིར་ད་དེ་ཕྱུ་པ་རྐང་གསུམ་བཞི་ལྔ་ཡོད་ལ། ད་ཕྱུ་པ་རྐང་གསུམ་བཞི་ལྔ་ལ་འདི་འདྲ་ཆགས་ཀྱི་ཡོད་ད། འདི་ཆགས་སོང་ཨ། ད་འདི་མ་ཎི་རུ་དང་ཆང་སྣེ་རེད་ད་དེ། དེ་འདྲ་ཡོད་རེད་ད། མ་ཎི་རུ་ཆང་སྣེ་དེ་འདྲ། དེ་འདྲ་ཆེན་པོ་བཟོས་རེད། མ་ཎི་རུ་ཆང་སྣེ། དེ་བསྟན་འཛིན་གྱིས་དེ་སྤུན་ཀྱག་བུ་མོར་བསྐུར་ད། དེ་བསྐུར་རེད་ད། ད་ཟེར་ད། ད་འདི་ཚང་མ་ཅ་ལག་འདི་ཚང་མ། ད་འདི་ཚང་མ་ང་ཕར་ཨ་རི་ལ་འཁྱེར་འགྲོ་དགོས་རེད་ད་དེ། ང་རང་ཅ་ལག་དེ་དེ་གམ་སུ་མ་ཞིག་མེད་དེ། དེ་ཅི་མ་ཞིག་མེད། ད་དེ་ཆ་ཚང་མི་གི་ཅ་ལག་རེད་ད། ད་དུང་ད་སང་ཉིན་དཀོན་མཆོག་སང་ཉིན་འགྲོ་དུས་སྐབས་སུ་སྤུ་གུ་གཅིག་སླེབས་ཡོད་རེད་ད་དུང་། འདི་ཤོལ་འདི་ཁྱེར་མ་འགྲོ་ན་ཡང་གནམ་གྲུ་ནང་གྲང་མོ་འགྲོ་ཞོར་ད། སུ་ཡིན་ན། ཨོ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ཁོ་རང་རེད་ལ། ད་ཁོ་རང་ད་ལྟ་ངེད་ཀྱི་ཕྱི་རྒྱལ་ལ་འགྲོ་མཁན་དེ་བི་ཛ་དང་ཚང་མ་ཁོ་རང་གིས་ད་ལྟ་བེག་ནང་བླུགས་བཞག་ཡོད། ཁོ་རང་། ཡ་ཡ་ཡ་ཡ། ཨོ་འགྲིག་རེད། ད་ང་ད་ལྟ་ཏིས་ཕྱིན་ཐོན་ཡིན་པ། འགྲིག་འགྲིག་རེད། འོན་ཏེ་བཞག་ཤོག་ཨོ། ནི་ཁོ་རང་སྤྱོད་པ་ཡག་པོ་ཡོད་རེད། ཨ་ནི་ཁོ་རང་ལ་ཀུར་ཀུ་རེ་གཅིག་སྤྲད་འགྲིག་གི་ཡོད་རེད། ཨོ་རྙོག་དྲ་མ་བཤད་ཧའོ་སོ། ཨ་ཅག་རང་གི་སྤུ་གུ་ཆུང་ཆུང་སྙིང་རྗེ་མོ་བརྗོད་རེད་ས། ཁོ་ད་དཔེ་སྤུ་གུ་འགྲོ་རེད་མི་འདུག་ད། འོ་ཆེ་ཆེ་ཐག་ཆོད་ཞིག་འདུག་ཨ། ཡ་ད་ཨོ་ད་ག་ཡོད་མ་རེད། ད་དེ་བྱས་ཤིག་ད་ངས་ཏིས་ཕྱིན་ཐོན་ཡ་ད། ཀེ། ཨ་ནི་རྣམ་པ་ཚོ་ལ་བརྙན་ཐུང་འདི་ཨ་ནི་སྤྲོ་བོ་ཡོང་བའི་ཨ་ནི་ཅིག་རེ་བ་ཡོད། འདི་ད་ལྟ་ང་རང་ཚོའི་གི་བོད་པའི་ནང་ལོགས་ལ་ད་འགྲོ་སྟངས་འདི་སྔོན་མ་ནས་དར་སྲོལ་ཤུགས་ཆེན་པོ་ཡོད་རེད། ད་ད་ལྟ་ཡིན་ནའི་དར་བསྡད་ཡོད་འགྲོ་སྟངས་འདི་རེད་བ། སོང་ཙང་ཨ་ནི་འདི་ད་ག་སེ་ད་ངེད་ཀྱིས་ཅིག་མི་གཞན་པ་ལ་ཡང་གནོད་སྐྱེལ་ཆེད་དུ་དེ་འདྲའི་གལ་དགོས་ཀྱི་མེད། འདི་ལྟད་མོ་འདི་ཆོབ་རང་ཆེད་དུ་ཡིན་རེད་བ། སོང་ཙང་རྣམ་པ་ཚོ་ཚང་མ་སྤྲོ་བོ་ཡོང་བའི་ཨ་ནི་སྨོན་འདུན་དང་རེ་བ་དང་། སོང་ཙང་ད་ནང་ལ་ད་དུང་ཞུ་རོགས་བྱེད་རོགས། ཨ་ནི་ང་ཚོའི་ངོས་ནས་ཅིག་བརྙན་ཐུང་ད་འདྲ་མི་འདྲ་བསམ་བློ་འཁོར་གྱི་འདུག་རོགས། ཨ་ནི་ཅིག་ག་ལེ་ག་ལེ་བཟོ་ཡས་ཀྱི་འདི་ཡོད་རོགས། ཚང་མ་ལོ་ལ་ཨ་ནི་ཅིག་གི་ཐུགས་ལྷོད་ལྷོད་བྱས་ནས་ཞུ་རོགས་བྱེད་རོགས། ཨ་ནི་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།